དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལེ་ཚན་སྔོན་མ་གཅིག་གི་གཤམ་དུ། གྲི་རྒྱབ་ཟེར་གི་རེད། གྲིས་རྒྱབ་ཟེར་གི་རེད། དེ་གཉིས་གང་དག་པ་རེད་ཟེར་ནས་དྲི་བ་གཅིག་གནང་གིན་འདུག་ང་རང་གི་ལྟ་ཚུལ་ལ་གྲི་རྒྱབ་མ་གཏོགས་གྲིས་རྒྱབ་ཟེར་ན་ཏག་ཏག་ཅིག་བསྡད་གི་མེད་པ་ངོས་འཛིན་བྱེད་ཀྱི་ཡོད། དེ་ངོས་འཛིན་བྱེད་པའི་རྒྱབ་ལྗོངས་དང་སོ་སོའི་གོ་བ་ལེན་སྟངས་དེ་མར་ཅིག་ཞུ་བ་ཡིན་ན། བསམ་བློ་བཏང་ས་འདྲ་ཅིག་ཆགས་ཀྱི་ཡོད་ན་ཅི་ཤེས་བསམ་ནས། ད་དེ་རིང་དེ་ཞུ་ཡག་གི་དོན་དག་ལ་ངས་དཔེ་བརྗོད་ཁ་ཤས་ཅིག་བྲིས་ཀྱི་ཡོད། ཐོག་མར་འདི་ལ་ཅིག་གཟིགས་ཤོག་དང་། གྲི་རྒྱབ། ལྕི་བ་བཏང་། ཏ་སི་པ་སྡེར། ཙ་རྒྱབ། ཞ་རྡེབ། ར་སྐོར་ཟེར། ཀ་སྡེ། ཅ་སྡེ། ཏ་སྡེ། པ་སྡེ། ཞ་སྡེ། ར་སྡེ། སྡེ་བ་སོ་སོའི་གི་མིང་དང་པོ་དེ་དང་འབྲེལ་ནས་དཔེ་བརྗོད་རེ་རེ་བྲིས་ཀྱི་ཡོད། དེ་ཚོ་ལ་བྱེད་སྒྲ་མི་འདུག་བ། བྱེད་སྒྲ་མེད་པ་ཡིན་ཙང་དེ་འདྲའི་ལབ་པ་དེ་བྲིས་པ་ཡིན་ན་དེ་ག་རེ་ཟེར་ན་ལས་བརྗོད་པ་རེད། བརྗོད་པ་ཟེར་དེ་ངས་ཚིག་གྲུབ་དང་དབྱིན་ཇིའི་སྐད་སེན་ཊེན་སི་ཟེར་དེ་གི་དོན་དག་ལ་བརྗོད་པ་ཟེར་དེ་བེད་སྤྱོད་བཏང་གི་ཡོད་བ། ལས་བརྗོད་པ་ཡིན་ན་ལས་དེ་ག་རེ་ཟེར་ན། གྲི། ལྕི་བ། ཏ། པ། ཙ། ཞ། ར་དེ་ཚོ་དེ་སྐབས་དེ་དུས་ལས་ཆགས་བསྡད་ཡོད་རེད་ཟེར། དེ་ནས་གཉིས་པ་དེ་ཅིག་གཟིགས་ཤོག་དང་། གྲིས་གཏུབ། ལྕི་བས་མནན། ཏ་གིས་བསྲེགས། པ་གིས་གསོད། ཙ་ཡིས་ཟིན། ཞ་གིས་བཟུང་། ར་གིས་བསྐོར་ཟེར་ནས། རྩ་བའི་མིང་སྔ་མ་དེ་དང་གཅིག་པ་གང་ཞིག་ལ་བྱེད་སྒྲ་རེ་བརྒྱབ་པ་ཡིན་ན། དེ་བརྗོད་པ་དེ་ག་རེ་ཟེར་ན་བྱེད་པ་བརྗོད་པ་རེད། དེ་འདྲའི་གི་བྱེད་པ་བརྗོད་པ་དེ་བརྗོད་པ་ཆ་ཚང་གིས་བཟོས་པ་ཡིན་ན་དེ་གི་ལས་དེ་ག་རེ་ཡོང་གི་རེད་ཟེར་ན། རྒྱུ་མ་ལ་སོགས་པ། རྒྱུ་མ་ལྗང་ལྗོག་ལ་སོགས་པ། ལ་ཕུག་ལ་སོགས་པ། འདུག་སེ་བྱས་ནས་མར་ཡོང་གི་རེད་ཟེར། ད་འདི་གི་ལས་ཟེར་ཡ་དེ་ངས་རྩལ་དུ་བཏོན་གི་ཡོད། དཔེར་ན་གྲི་རྒྱབ་ཟེར་ན། ཨ་ནི་གྲི་དེ་ལས་རེད་ཟེར་ངས་ཞུས་ཡོད་པ། རྟགས་འཇུག་གི་ནང་ལོགས་ནས་ང་ཚོ་ལས་ཟེར་ཡ་དེ། ཡང་ན་ལས་ཀྱི་དངོས་པོ། ད་ལྟའི་ཚིག་དེ་མང་དྲགས་གི་འདུག་བ། ལས་རང་ལབ་བྱས་ན་ཡག་ཡོད་པའི་བཟོ་འདྲ་ཅིག་འདུག་བརྗོད་པ་གཅིག་གི་ནང་ལོགས་ནས་གལ་ཆེ་ཤོས་དེ་བྱ་ཚིག་རེད། དེ་གི་འོག་ལ་ལས་དེ་ཆགས་ཀྱི་འདུག་བ། དེ་ནས་སྐབས་བབ་ཀྱི་བྱེད་པ་པོ་དང་བྱེད་པ་ལ་སོགས་པ་གལ་ཆེ་ཆུང་དེ་འདྲ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་བརྗོད་པ་དེ་ཚོ་ལ་མིང་འདྲ་མི་འདྲ་བཏགས་ཡོང་གི་འདུག་བ། དེ་ནས་འདི་ལ་ཅིག་གཟིགས་ཤོག་དང་། ད་བརྗོད་པ་ཆ་ཚང་གིས་བཟོས་པ་ཡིན་ན་འདུག་སེ་ཅིག་ཡོང་གི་ཡོད་རེད། བྱ་ཚིག་མཐའ་ཅན་གྱི་བརྗོད་པ་ག་འདྲ་ཅིག་ཡིན་ན་ཡང་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་འདུག་སེ་བྱས་ནས་ཡོང་དགོས་ཀྱི་ཡོད་རེད། བྱེད་པ་པོ། ལས་ཀྱི་ཡུལ། ཡང་ན་བྱ་བའི་ཡུལ། ཨ་ནི་ལས། བྱ་བ། ཁ་ཤས་ཀྱིས་བསམ་སྲིད་པ་རེད། དེ་ཡིན་ན་བརྗོད་པ་ཅིག་ཐུང་ཐུང་ཞེ་པོ་ཅིག་ཆགས་འགྲོ་གི་འདུག་བསམ་སྲིད་པ་རེད། དེ་མ་རེད། ད་འདི་ཡི་ཁོ་རྩ་བའི་གི་ས་བོན་འདྲ་བོ་དེ་རེད་བ། སྒྲོམ་གཞི་གི་དཔེ་གཟུགས་འདྲ་བོ་དེ། རྒྱས་རུ་བཏང་བ་ཡིན་ན། འདི་འདྲའི་གི་རེའུ་མིག་རེ་རེའི་ནང་ལོགས་ལ་ཞེ་དྲག་མང་པོ་བླུག་ཡ་ཡོད་རེད་བ། དཔེར་ན་དང་པོ་དེ་ལ་གཟིགས་པ་ཡིན་ན་འབྲོག་པའི་རྐུན་མ་ལ་གྲི་བརྒྱབ་ཟེར་ལབ་པ་རེད་བ། དེ་ལས་བར་ཚད་བརྒྱབ་ནས་མར་ས་ལ་བལྟ་བ་ཡིན་ན། ཕ་འབྲོག་པ་གདོང་རྫ་རི་ལས་ནག་པ། སོ་གངས་རི་ལས་དཀར་བ། སེན་མོའི་པགས་ན་དྲེག་པ་ནག་པོ་རྒྱ་མ་གང་ཙམ་ཡོད་མཁན་ཞིག་གིས་ཟེར་ན། ད་དེའི་ཚིག་དེ་ཚང་མ་རེའུ་མིག་འདི་གི་ནང་ལ་སྡེ་ཚན་འདིའི་ནང་འགྲོ་བཞག་གི་རེད་བ། དེ་ནས་རི་བོ་སུས་ཀྱང་མི་འགྲང་། རྒྱ་མཚོ་འཐུང་ཀྱང་མི་ངོམས་པའི་ནི་རྐུན་མ་ཧམ་ཆེན། གཅིག་གཉིས་གསུམ་བཞི་ག་ཚད་གཅིག་ལ་ཟེར་ལབ་པ་ཡིན་ན་ཚང་མ་དེ་འདིའི་ནང་ལོགས་ལ་འདུས་འགྲོ་གི་རེད་བ། གྲི་དེ་ལ་ཡང་དེ་ག་ནང་གི་གྲི་ལ་བཤད་པ་ཞེ་པོ་ཡོད་རེད་བ། གླིང་སྒྲུང་ནང་ན་རྒྱ་ཚ་གི་གྲི་ལ་བཤད་པ་ཁོ་རང་ཤོག་གྲངས་མང་པོ་ཡོད་རེད་བ། དེ་འདྲའི་བཤད་པ་བརྒྱབ་ནས་དེ་འདྲའི་གི་གྲི་ཅིག་ཟེར་ལབ་པ་ཡིན་ན་ཚང་མ་འདིའི་ནང་འདུས་འགྲོ་གི་རེད། འདི་ཚོའི་ནང་ལོགས་ནས་ད་ལྟ་གལ་ཆེ་ཤོས་ང་ཚོས་དོ་སྣང་བྱེད་དགོས་ས་དང་སྐབས་སུ་བབ་པ་དེ་འདི་རེད། གྲི་དེ་ལས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བརྗོད་པ་འདི་གི་ནང་ལོགས་ནས་མར་བལྟ་ཡོང་དུས་རྐུན་མ་ལ་རྒྱུ་སྦྱོར་བ་དེ་གྲི་ཡིན་ཙང་ལས་རེད། གཡག་གི་པང་ལ་བཏང་རྒྱུ་བ་དེ་ལྕི་བ་ཡིན་ཙང་ལྕི་བ་དེ་ལས་རེད། རྔོན་པའི་ནང་ན་བསད་རྒྱུ་བ་དེ་སྟག་ཡིན་ཙང་། སྟག་དེ་ལས་རེད། གཏད་རྒྱུ་བ་པགས། རྒྱབ་རྒྱུ་བ་རྩྭ། འདེབས་རྒྱུ་ཤ་བ་བཀོ་རྒྱུ་རག་ད་འདི་འདྲའི་གི་བརྗོད་པ་ནང་ལོགས་ལ་གྲི་དེ་ལ་བྱེད་སྒྲ་རྒྱག་གི་ཡོད་པ་ཡིན་ན། ཨ་ནི་ལྕི་བ་ལ་ཡང་བྱེད་སྒྲ་ཐུག་རེད་བ། ཨ་ནི་གཡག་གི་པང་ལ་ལྕི་བས་བཏང་ཟེར་བ་འདྲ། ཨ་ནི་རྔོན་པའི་ནང་ན་སྟག་གིས་བསད། སྟག་གིས་བསད་ཟེར་ན་ད་བསད་རྒྱུ་བ་དེ་ད་འདོད་ལབ་པ་ནང་བཞིན་གཡག་ལ་སོགས་པ་ཅིག་ཡིན་དགོས་རེད་མ་གཏོགས། རྔོན་པས་བསད་ཟེར་བྱེད་སྒྲ་རྒྱག་ཚར་དུས་ཡང་བསྐྱར་སྟག་གིས་བསད་ལབ་ན། སྦྱོར་ལོག་སྐྱོན་ཅན་ཟེར་དེ་ཆགས་འགྲོ་གི་རེད་བ། དེ་ག་ནང་བཞིན་ཕ་མས་ཕྲུ་གུ་ལ་པགས་ཅི་སྟེར་ལ་སོགས་པ་ད་དེ་འདྲའི་གི་སྐྱོན་འདྲ་བོ་དེ་མ་གཅིག་མཚུངས་བྱས་ནས་སླེབས་ཡོང་གི་རེད་བ། དེ་གནད་འགག་འདྲ་བོ་གཅིག་རེད། དེ་ནས་འདི་ཅིག་ཟེར་གྱི་འདུག་གྲིས་བཙུགས་ཟེར་ནས་བྱེད་སྒྲ་ཐུག་རེད་གསུང་མཁན་དེ་ཚོ་གི་རིགས་འགྲེ་ས་འདྲ་བོ་ཁ་ཤས་ཅིག་ཡོད་པ་དེ་མྱུ་གུའི་ཡི་གེ་བྲིས། མྱུ་གུ་ཟེར་ནས་མྱུ་གུ་ལ་བྱེད་སྒྲ་རྒྱབ་ཀྱི་འདུག་བ་ཟེར་གཅིག་བྱས། ཨ་ནི་ངས་ཕྱིན་པ་ཡིན་ཟེར་དེ་འདྲ་ལབ་གི་འདུག་བ་ཟེར་གཅིག་གཉིས་བྱས། ཁ་ཤས་ཀྱིས་གསུང་རབ་རྙིང་པ་དེ་འདྲའི་གི་ནང་ལོགས་ལ་ད་ལྟ་འདི་འདྲ་བོ་བྱེད་སྒྲ་རྒྱག་ཡོད་པ་དེ་འདྲ་ཡོད་རེད། དེ་འདྲའི་ཁྱེར་ཡོང་ནས་ད་རྒྱུ་མཚན་འདྲ་བོ་ཅིག་ཁ་ཤས་ཅིག་འདུག་བ། ད་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ན། གྲིས་བཙུགས་ཟེར་ལབ་པ་ཡིན་ན་དེ་འདྲའི་གི་བརྗོད་པ་དེ་ལ་ལས་མེད་པ་ཆགས་འགྲོ་གི་རེད་ཟེར། ལས་མེད་པ་ཆགས་པ་ཡིན་ན་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་དེ་བཞག་ཐུབ་གི་མ་རེད་ཟེར། དེ་བཞག་མ་ཐུབ་པ་ཡིན་ན་སྐྱོན་ག་རེ་ཡོད་རེད། དེ་འདྲའི་མེད་མཁན་ཡོད་རེད་བ་ཟེར་ན་ཡོད་ད་ཡོད་རེད་དེ། བཙུགས་ཟེར་དེ་བྱེད་འབྲེལ་ལས་ཚིག་རེད་བ། བྱེད་འབྲེལ་ལས་ཚིག་གི་བརྗོད་པ་གཅིག་གི་ནང་ལོགས་ལ་ཨ་ནི་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་དང་ཨ་ནི་ལས་མེད་མཁན་ཅིག་བཞག་ཡ་དེ་ཁག་པོ་ཆགས་ཀྱི་རེད། གཉིས་པ་མྱུ་གུའི་ཡི་གེ་བྲིས་ཟེར་ལབ་པ་ཡིན་ན་འབྲི་རྒྱུ་བ་དེ་མྱུ་གུ་མ་རེད་བ། ཡི་གེ་རེད་བ། གྲིས་བཙུགས་ཟེར་ན་ཡང་བཙུགས་རྒྱུ་བ་དེ་གྲི་རེད་མ་གཏོགས་གཞན་དག་ཅིག་མི་འདུག་བ། གྲིས་གཏུབས་ཟེར་ན་གཏུབ་རྒྱུ་བ་དེ་རྒྱུ་མ་དང་ལག་ཧུད་དང་རྒྱུ་མ་ལྗང་འཇོག་དང་འདྲ་མི་འདྲ་ཡོད་རེད་བ། བྱས་ཙང་འདི་གཉིས་དེ་རྦད་དེ་ཁ་ཁ་རེད་བ། མྱུ་གུའི་ཡི་གེ་བྲིས་ཟེར་ན་འབྲི་རྒྱུ་བ་དེ་མྱུ་གུ་མ་རེད། ཡི་གེ་རེད། མྱུ་གུ་དེ་བྱེད་པ་བཞག་ཨ་ནི་ལས་དེ་ཡི་གེ་བཞག་ཆོག་གི་རེད་བ། གྲིས་བཙུགས་ཟེར་ལབ་པ་ཡིན་ན་གྲི་དེ་བྱེད་པ་བཞག་ཚར་དུས་ལས་ག་རེ་བཞག་གི་ཡིན། བྱས་ཙང་དེ་གཉིས་དེ་མཚུངས་ཀྱི་ཡོད་མ་རེད། རྦད་དེ་ཤར་ལྷོ་ནུབ་བྱང་ཆགས་བསྡད་ཡོད། གཉིས་པ་དེ་ངས་ཕྱིན་པ་ཡིན་ཟེར་དེ་ད་ཁ་སྐད་ཅིག་རེད། དེ་ཕལ་ཆེར་ངས་དེ་བྱེད་སྒྲ་མ་རེད་བསམ་འདུག་ཁོ་ལུང་པའི་ཁ་སྐད་ཅིག་རེད། འབྲི་དུས་ས་འབྲི་གི་ཡོད་པ་ཡིན་ན་ཡང་དེ་ངག་གི་གདངས་ཀྱིས་བྲིས་ཡོང་བ་རེད་མ་གཏོགས་བྱེད་སྒྲའི་དོན་དུ་བྲིས་ཡོད་པ་ཕལ་ཆེར་མ་རེད། དེ་བྱེད་སྒྲ་ཡིན་པ་ཡིན་ན་ཨ་ནི་བྱས་འཕུར་བྱ་འཕུར་ལ་ཨ་ནི་བྱེད་སྒྲ་རྒྱག་དགོས་རེད། བྱས་འཕུར་རྟས་རྒྱུག་གཞན་ཉིད་ཟེར་གི་རེད་མ་གཏོགས་གཞན་གཅིག་ཉིད་ཟེར་གི་མ་རེད་བ། གཞན་བཏང་ཟེར་གི་རེད་མ་གཏོགས་གཞན་གཅིག་བཏང་ཟེར་གི་མ་རེད་བ། མེ་མདའ་རྒྱབ་ལ་མེ་མདས་རྒྱབ། གླུ་བླངས་ལ་གླུས་བླངས། གྲུས་བརྡུངས། ཧ་ཅང་ཐལ་འགྲོ་གི་རེད་བ། བྱས་ཙང་དེ་ཚོ་དེ་རིགས་འགྲེ་བཏང་ཡང་དེ་ཏག་ཏག་བསྡད་གི་ཡོད་མ་རེད། ད་དེ་འདྲའི་དགོངས་པ་བཞེས་ནས་ཡིན་གཅིག་མིན་གཉིས་གྲིས་བཙུགས་ཟེར་ནས་བྱེད་སྒྲ་རྒྱག་གི་ཡོད་པ་ཡིན་ན་དེ་རིགས་འགྲེ་དེ་ནོར་འགྲོ་གི་ཡོད་རེད། དེ་ནས་ཁ་ཤས་ཅིག་གིས་ཡིག་ཆ་རྙིང་པ་དེ་འདྲའི་ནང་ལོགས་ལ་གྲིས་བཙུགས་ཟེར་ནས་བྱེད་སྒྲ་རྒྱག་ཡོད་པ་དེ་འདྲ་འདུག་ཟེར་ནས་དཔེ་མཚོན་ཁ་ཤས་ཅིག་འཁྱེར་ཡོང་གི་ཡོད་རེད། དེ་ཡོད་བདེན་པ་རེད། ཡིན་ན་ཡང་ང་ཚོས་ངེས་པར་དུ་བསམ་བློ་གཏང་དགོས་ཁ་ཤས་ཅིག་ཡོད་རེད། གཅིག་ག་རེ་ཟེར་ན། དེ་ཡིག་ཆ་རྙིང་པ་འབྲི་མཁན་དེ་སུ་རེད། དེ་གི་བརྡ་སྤྲོད་ག་ཚད་ཅིག་མཁྱེན་གི་རེད། དེ་ཞུ་དག་འདྲ་བོ་ཡག་པོ་ཅིག་ཕྱིན་ཡོད་རེད་པས་མ་རེད་པས། ཐོན་མི་སམ་བྷོ་ཊ་རང་གིས་བྲིས་རེད་པས། གཉིས་པ་དེ་བརྡ་སྤྲོད་ཀྱི་རྣམ་གཞག་ཙམ་མ་ཡིན་པ། མི་ཡི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་ཡིན་ན་ཡང་། གཞན་དག་ཕར་བཞག་སྟེ་འཛུགས་སྐྲུན་གྱི་རྣམ་གྲངས་ག་འདྲ་ཅིག་ཡིན་ན་ཡང་། མེད་པ་ནས་ཡོད་པ་དང་ཡོད་པ་ནས་ཚགས་ཇེ་དམ་དང་སྤུས་ཀ་ཇེ་ལེགས་དང་དབྱེ་བ་དེ་ཚོ་ཁ་ཇེ་གསལ་ལ་འགྲོ་གི་ཡོད་རེད་བ། སྟབས་ཇེ་བདེ་ལ་འགྲོ་གི་ཡོད་རེད་བ། ཤེས་དགོས་ཡག་གི་ཤེས་བྱ་དེ་ཚོ་ཡང་མགྱོགས་པོ་ཞེ་པོ་ཤེས་ཐུབ་ཡག་གི་ཐབས་ལམ་མྱུར་པོ་ཅིག་གི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད་བ། ཡིག་ཆ་རྙིང་པ་ཁ་ཤས་ནང་ལོགས་ལ་ཀླད་པ་ལ་ག་ལེར་བྲིས་ཀྱི་འདུག་ངག་གིས་ད་ལྟ་ཡང་ག་ལེར་བྲིས་ཀྱི་ཡིན་ཟེར་མཁན་དེ་འདྲ་འདུག་བ། ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ མིང་གཞི་མ་ནིང་ལ་སྔོན་འཇུག་མ་ནིང་དང་ཕོ་བྲིས་བཞག་པ་འདུག་སུམ་རྟགས་གཉིས་དེ་ཆུ་ལ་གཡུག་ཡིན་ཟེར་མཁན་དེ་འདྲས་འདུག་བ། དེ་ཚོ་བསམ་བློ་བཏང་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ལགས་དོར་ཞི་གི་སུམ་རྟགས་ཀྱི་འགྲེལ་བ་དེ་ཚོ་གཅིག་བལྟས་ཡིན་ན་ཧང་སང་ཡ་རེད། འགྲེལ་བཤད་རེ་རེ་བརྒྱབ་ཡོང་དུས་གོ་བ་ནམ་ལངས་པ་འདྲ་བོ་འཆར་སྲིད། ད་འདི་འདྲའི་འདྲ་བོ་ཡིན་ས་རེད་བསམ་ཡ་དེ་འདྲས་ཆགས་ཡ་ཡོད་པ་དེ་འདྲས་ཁོང་འགྲེལ་བཤད་གནང་གི་འདུག་བ། ཞན་ཆ་ཟེར་ན་ཧམ་པ་ཆེ་དྲགས་རེད། ཡིན་ན་ཡང་ཏོག་ཙམ་མ་བདེ་བ་འདྲ་བ་ཅིག་ག་རེ་ཡོང་གི་འདུག་ཟེར་ན། ཁོང་གི་དཔེ་བརྗོད་མང་པོ་ཅིག་ཡི་གེ་རྙིང་པ་དེ་ཚོ་ནང་ལོགས་ནས་འཁྱེར་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ལ་གང་བྲིས་བཞག་ཡོད་པ་དེ་ནོར་འཁྲུལ་རྩ་བ་ནས་མེད་བསྡད་པ་འདྲ་བ་ཅིག་ཡི་གེ་རྙིང་པ་ཅིག་ཡིན་ཚར་བའི་གཞུག་ལ་དུས་གསུམ་གྱི་དག་ཆ་ཡིན་ན་རེད། ཕྲད་དང་འགྲོ་སྟངས་ག་འདྲས་ཅིག་ཡིན་ན་ཡང་ད་དེ་ལས་རྦད་དེ་ནོར་བ་འཁྲུལ་བ་ཁྱོན་ནས་མེད་པ་འདྲ་བོ་ཅིག་ངོས་འཛིན་གནང་ནས། ད་དེ་དང་འདི་འདྲའི་འདྲ་བོ་ཅིག་རེད་འདུག་ད་འབྲི་མཁན་དེ་ཁོ་རང་གིས་ཅིག་བརྡ་སྤྲོད་ཡག་པོ་མ་བྱིན་ཡ་དེ་འདྲ་མེད་འགྲོ་བསམ་བསམ་ཡོད་པ་ཡིན་ན་ཡང་། ཁོང་གིས་དེ་ཡང་དག་པ་ཅིག་སྒྲུབ་ཡག་གི་འབད་བརྩོན་གནང་ཡོང་དུས། ཨ་ནི་ང་ཚོ་ཏོག་ཙམ་ཁོ་ཚོ་ལས་སླ་རུ་འགྲོ་རྒྱུའི་ཚབ་ལ་ཁག་རུ་འགྲོ་ཡག་དང་ཕར་མཐོ་འགྲོ་ཡག་གི་སྐྱོན་འདྲ་བོ་ཅིག་ཡོང་ས་རེད་བསམ་སོང་། དེ་འདྲའི་ང་ལ་མང་པོ་བྱུང་མྱོང་། ད་དེ་ཚོ་ཞུ་གི་མིན། དེ་ནས་འདི་ལ་ཅིག་ཟེར་ཞུ་དོ། དཔེ་བརྗོད་སྟབས་བདེ་ཅིག་བཞག་བཞིན་ཡོད། རིང་དྲགས་ན་འདོམས་མི་རྫོགས་ནས་གོ་མི་བདེ་བ་ཆགས་ཀྱི་ཡོད་ན་ཅི་ཤེས་བསམ། ཐོག་མར་ང་ཚོས་དོ་སྣང་བྱེད་ས་དེ་དཀྱིལ་མ་དེ་བྱས། གྲི་རྒྱབ་དང་གྲིས་རྒྱབ་ཟེར་ནས་བྱེད་སྒྲ་ཐོབ་མ་ཐོབ་བཤད་ཡོང་དུས། འདི་ལ་བྱེད་སྒྲ་ཡོད་མཁན་རེ་རེ་དང་མེད་མཁན་རེ་རེ་རྩ་བ་རྩ་ལེན་སྤེལ་མར་བྱས་ནས་མར་བཞག་གི་ཡོད། གཅིག་ལ་བྱེད་སྒྲ་ཐོབ། གཅིག་ལ་བྱེད་སྒྲ་མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ཡོང་དུས། ད་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ལྟོས་ནས་གྲུབ་པ་ཡིན་ཟེར་ཡོང་དུས། ཐོག་མར་ང་ཚོ་འདི་ལ་ཅིག་ཟེར་དགོས་ཀྱི་ཡོད་རེད། འདི་བྱ་ཚིག་འདི་ཚོ་རེད་བ། བྱ་ཚིག་དེ་ལ་སྤྱིར་བཏང་ནས་བཤད་པ་ཡིན་ན་བྱེད་འབྲེལ་བྱེད་མེད་གཉིས་རེད། བྱེད་མེད་ལ་རྩ་བའི་ཆ་ནས་བྱེད་སྒྲ་ཐོབ་ཀྱི་ཡོད་མ་རེད་བ། དམིགས་བསལ་དེ་བཤད་མི་དགོས་པ་བྱས། བྱེད་འབྲེལ་ཡིན་ན་ཡང་ཁོ་རང་གང་ལ་སྦྱར་ས་གི་ཡུལ་དེ་ལ་ལྟོས་ནས་རིགས་གཅིག་ལ་ཡང་བྱེད་སྒྲ་ཐོབ་ཀྱི་ཡོད་མ་རེད། དེ་ཧ་གོ་དགོས་ཡ་དེ་གནད་འགག་འདྲ་བོ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ལྟོས་ས་གཞན་པ་གཅིག་དེ་འདི་རེད། འདི་དཔེ་བརྗོད་འདི་གི་དབང་དུ་བྱས་པ་ཡིན་ན་ལས་ཀྱི་ཡུལ་ཆགས་ཀྱི་ཡོད་རེད་བ། བྱ་བའི་ཡུལ་དང་ལས་ཀྱི་ཡུལ་གཉིས་ཡོད་པའི་ནང་ལོགས་ནས་ལས་ཀྱི་ཡུལ་རེད། ལས་ཀྱི་ཡུལ་དེ་ལ་རྣམ་དབྱེ་ག་རེ་ཞུགས་མ་ཞུགས་དང་འབྲེལ་བ་ཆགས་པའི་ཐོག་ནས་ཨ་ནི་གཅིག་གི་དེ་ལ་བྱེད་སྒྲ་ཐོབ་མ་ཐོབ་ཀྱི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡང་གལ་ཆེན་པོ་གཅིག་རེད། དཔེར་ན་དང་པོ་དཔོན་ལ་གཞས་བཏང་ཟེར་ལབ་རེད་བ། ལས་ཀྱི་ཡུལ་དཔོན་ལ་ལ་དོན་ཐོབ་འདུག་བ། དེ་ཡིན་དུས་དཀྱིལ་མ་དེ་ལ་གཞས་ཟེར་ནས་གཞས་དེ་ལས་རང་བཞག་པ་མ་གཏོགས། དེ་ལ་བྱེད་སྒྲ་བརྒྱབ་ནས་བྱེད་པ་བཟོས་མི་འདུག་བ། དེ་ཐུབ་ཀྱི་ཡོད་མ་རེད། དཔོན་ལ་གཞས་ཀྱིས་བཏང་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་གཞས་ལ་བྱེད་སྒྲ་མི་ཐོབ་ཡ་དེ་ཕྱོགས་གཅིག་དེ་འོག་གི་བྱ་ཚིག་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཕྱོགས་གཞན་པ་གཅིག་དེ་ལས་ཀྱི་ཡུལ་དེ་ལ་རྣམ་དབྱེ་ག་རེ་ཞུགས་མ་ཞུགས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དཔོན་པོ་གཞས་ཀྱིས་བསྟོད་ཟེར་འདུག་བ། ད་འདི་ལ་བརྡ་སྤྲོད་དང་མཐུན་པ་དངོས་གནས་བྱེད་དགོས་ན། དཔོན་པོ་གཞས་ཀྱིས་བསྟོད། ཉ་མོ་གཟན་གྱིས་བྲིད་ཟེར་དེ་ཚོ་དེ་གཅིག་པ་ཡོང་འདུག་བ། རྟ་ཕོ་ལྕག་གིས་གསོས། ཡིན་ན་ཡང་ཁ་སྐད་དང་ཡུལ་སྐད་ཟེར་ན་མི་འདུག་ཁ་ཤས་ཀྱི་ནང་ལོགས་ལ་དཔོན་པོ་ལ་གཞས་ཀྱིས་བསྟོད་ཟེར་དེ་འདྲས་བཤད་ཡ་དང་བྲིས་ཡོད་པ་དེ་འདྲ་ཡོང་གི་ཡོད་རེད། དེ་བྲིས་པ་ཡིན་ན་ཡང་ཞེ་པོ་གོ་ནོར་ཐེབས་འགྲོ་ཡག་གི་སྐྱོན་ཆེན་པོ་དེ་གང་ཡང་ཡོད་མ་རེད་དེ། མེད་པ་དེ་ཡག་པ་དང་བརྡ་སྤྲོད་དང་མཐུན་ཆེ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དཔོན་པོ་ལ་གཞས་ཀྱིས་བསྟོད་ཟེར་ན་ཡང་འདི་ལ་དོན་བརྒྱབ་ན་ཡང་སྐྱོན་ཆེན་པོ་རང་མེད་བསྡད་པ་དང་། དཔོན་པོ་ལ་གཞས་ཀྱིས་བཏང་ཟེར་ནས། འདི་ལ་བྱེད་སྒྲ་བརྒྱབ་ཚར་བའི་རྗེས་སུ་མ་འགྲིག་པ་ཅིག་ཆགས་ཡོང་ཡ་དེ་ག་རེ་ཟེར་ན། འབྲེལ་བ་ཆེ་བ་གཅིག་འདི་བྱ་ཚིག་དེ་ལ་ཆགས་ཀྱི་ཡོད་རེད་བ། བྱ་ཚིག་བཏང་དང་བསྟོད་གཉིས་ཀྱི་བར་གྱི་ཡང་ཁྱད་པར་ཅིག་ཤོར་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོས་རྐུན་མ་ལ་གྲི་བརྒྱབ་དང་གྲིས་བརྒྱབ། དེ་བྱེད་སྒྲ་ཐོབ་མི་ཐོབ་དེ་ཚོ་ད་འདི་ཚོ་དང་འབྲེལ་བ་ཆེན་པོ་ཞེ་པོ་ཡོད་རེད། གོང་དུ་དཔེ་བརྗོད་ལས་གྲིས་གཏུབས་ཟེར་ན་འགྲིག་གི་རེད། གྲིས་བཙུགས་ཟེར་ན་འགྲིག་གི་མ་རེད། བཙུགས་དང་གཏུབས་གཉིས་ཀ་བྱ་ཚིག་ཡིན་པ་གཅིག་པ་ཡིན་ན་ཡང་། ཨ་ནི་གཏུབ་རྒྱུ་བ་དེ་གི་ལས་རྒྱུ་མ་ཡོད་པ་ཡིན་ཙང་ཏག་ཏག་བསྡད་ཀྱི་རེད། གྲིས་བཙུགས་ཟེར་ལབ་པ་ཡིན་ན་བཙུགས་རྒྱུ་བ་དེ་གྲི་ལས་གཞན་མེད་པ་ཡིན་ཙང་དེ་འདྲས་ཀྱི་རེད་ལ་ཞེ་དྲག་ཐུག་གི་མ་རེད་ཟེར། དེ་ཚོ་དེ་ད་འདི་ནས་མར་གཟིགས་དང་། འོ་དེ་འགྲེལ་བཤད་རྒྱག་མི་དགོས་པའི་ཐོག་ནས་ད་བྲིས་བཞག་ཡོད་པ་ཡིན་ཙང་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་འདི་འདྲའི་རིགས་ལ་བྱེད་སྒྲ་ཐོབ་མི་ཐོབ་ཀྱི་རྣམ་གཞག་དཔྱིས་ཕྱིན་པ་ཤེས་ཡ་ལ་བརྗོད་པ་གི་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་ས་རེད། དེ་ཡིན་དུས་བརྗོད་པ་རྣམ་པ་18་དང་ནི་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་བརྗོད་པ་ཆེན་པོ་བརྒྱད་དེ་ཆགས་བསྡད་ཀྱི་འདུག་དེ་ཚོའི་སྐོར་དེ་ངས་དུས་ཚོད་བྱུང་ན་རྗེས་ལ་འབད་རྩོལ་ཅིག་ཞུ་ཆོག་པ་ཅིག་ད་ད་ལྟ་དཔེ་བརྗོད་ཅིག་ཞུ་བ་ཡིན་ན། གོང་དུ་དཔེ་བརྗོད་མང་པོ་ཅིག་བཤད་བསྡད་པ་དེ་ཚོ་དེ་བྱ་ཚིག་མཐའ་ཅན་གྱི་དཔེ་བརྗོད་འདྲ་བོ་ཤ་སྟག་ཆགས་བསྡད་ཡོད་རེད། ད་འདི་ངས་དེབ་ཆུང་ཆུང་ནང་ལོགས་ནས་ཚུར་བཤུས་ཡིན་པ། ཏོག་ཙམ་ཏོག་ཙམ་དག་མེད་ན་ཡང་སྐྱོན་ཆེ་ཡ་གང་ཡང་ཡོད་མ་རེད། མཛེས་པའི་ལས་སུ་ཕོ་བྲང་ཡོན་པོ་བླ་མཁར་བརྩིགས་ཟེར་ན་ལས་བརྗོད་པ་རེད། ཕོ་བྲང་ཡོན་པོ་བླ་མཁར་དེ་ལས་ཆགས་ཀྱི་ཡོད་རེད་བ། རྒོད་ཀྱི་སྟོང་སྡེ་44་ཕྱི་ཡི་དགྲ་འདུལ་ལས་བརྗོད་པ། གཡུང་གི་སྟོང་སྡེ་44་ནང་གི་ཁ་སོ་སྙོམས་ལས་བརྗོད་པ། འདི་ཚོ་དེ་གཉའ་ཁྲི་བཙན་པོའི་སྐབས་ཀྱི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་སྲོང་བཙན་སྒམ་པོའི་སྐབས་ཀྱི་མ་རེད། སྲོང་བཙན་སྒམ་པོའི་སྐབས་སུ་ཡིན་ན་རྒོད་ཀྱི་སྟོང་སྡེ་64་རེད་བ། འདི་44་རེད། སོ་ཁ་བཞི་རུ་སོ་འཛུགས། འདི་ཡང་ལས་བརྗོད་པ་རེད། ཁྲོམ་ཁ་བརྒྱད་ཀྱི་དགྲ་འདུལ་ལས་བརྗོད་པ། ཚོང་འདུས་12་ནས་ནོར་དང་དབྱིག་བླངས་ལས་བརྗོད་པ། ལེགས་ཉེས་དང་དཔའ་མཛངས་ཀྱི་ཤན་འབྱེད་ལས་བརྗོད་པ། ལས་བརྗོད་པ་དེ་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མཛེ་སྣ་ལྔ་གསེར་གཡུ་དང་ཡིག་ཚང་གིས་བསྟོད། བྱེད་པ་བརྗོད་པ། དཔའ་སྣ་ལྔ་སེང་གེ་དང་གོང་ཐང་གིས་བརྒྱན། བྱེད་པ་བརྗོད་པ། གཉིས་པ་དོན་ཚིག་མཐའ་ཅན་གྱི་བརྗོད་པ་དེ་ལས་ང་བཀྲ་ཤིས་ཡིན། ངོ་བོ་བརྗོད་པ། ཁ་ཤས་ཀྱིས་དངོས་པོ་བརྗོད་པ་ལབ་གི་འདུག་སྟེ། ངོ་བོ་བརྗོད་པ་དེ་ཡག་པའི་བཟོ་འདྲ་ཅིག་འདུག་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་ཟེར་ཡ་ཅིག་ཡོད་རེད་བ། དེ་དང་འབྲེལ་ནས་ཁོང་བོད་པ་རེད། ངོ་བོ་བརྗོད་པ། ཕ་གི་རྟ་ཞིག་འདུག་ངོ་བོ་བརྗོད་པ། རྟ་དེ་བཟང་ངོ་། ཡོན་ཏན་བརྗོད་པ། རྫོགས་ཚིག་ཕལ་ཆེ་བ་ཅིག་ང་ཚོའི་ཁ་སྐད་ནང་ལོགས་རེད་འདུག་ཡིན་ཟེར་ཡ་དང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བ། འདི་བོད་སྨན་འདྲ། བརྗོད་སྟངས་འདི་འདྲའི་བྱས་པ་ཡིན་ན་འདྲ་ཟེར་ཡ་དེ་རེད་འདུག་དང་ཕྱོགས་མཚུངས་པ་འདྲ་བོ་རེད་བ། དེ་ཡིན་དུས་འདི་བོད་སྨན་རེད་ཟེར་ཡོང་དུས་བྱེ་བྲག་བརྗོད་པ། སྨན་གྱི་ནང་ལོགས་ནས་བོད་པའི་སྨན་བྱེ་བྲག་ལ་བཀར་ནས་བཤད་ཡོང་གི་ཡོད་རེད་བ། སྨན་ལ་བཟི་ཁ་གདའ། ཡོན་ཏན་བརྗོད་པ། ཁ་ཤས་ཀྱིས་ཁྱད་པར་བརྗོད་པ་ཟེར་ནས་གསུང་གི་འདུག་གདའ་དང་འགའ་དང་སྣང་དང་འབའ་དེ་ཚོ་དེ་ཡུལ་སྐད་རེད་མ་གཏོགས་གཅིག་པ་རེད། དོན་ཚིག་ཆགས་ཀྱི་ཡོད་རེད། ལྷ་སའི་གཡས་གཡོན་ནས་ན་སྣང་མི་སྣང་ཟེར་ཡ་དེ་རེད། གཙང་པའི་འབའ་མི་འབའ་ཟེར། ཁམས་ཡིན་ན་འགའ་མི་འགའ་གདའ་མི་གདའ་ལབ་ཀྱི་རེད་བ། དོན་དག་གཅིག་པ་རེད། རེད་མ་རེད་ཟེར་ཡ་དེ་ཚོ་དང་། མཚན་མོ་ཉལ་བཅུག་སྔ་པོ་ལངས་བྱུང་། ད་ལྟ་ཕྱིན་སོང་། བྱ་ཚིག་གི་མཐའ་ལ་དོན་ཚིག་སྦྱར་བཞག་པ་ཡིན་ན་དེ་བྱ་བ་བརྗོད་པ་ཆགས་ཀྱི་འདུག་བ། བྱ་བ་བརྗོད་པ་དེ་ལ་ཡང་བྱ་བའི་ཁྱད་པར་དང་བྱ་བའི་རྣམ་འགྱུར་དང་བྱ་བའི་ཡོན་ཏན་དང་བྱ་བའི་ཁྱད་ཆོས་བརྗོད་པ་ཟེར་ནས། བྱ་བ་བརྗོད་པ་དེ་ཡང་ཁོ་སྡེ་ཚན་ལ་ཕྱེ་ཡ་འདྲ་བོ་གཅིག་ཆགས་ནས་དེ་གལ་ཆེན་པོ་གཅིག་ཆགས་ཡོང་གི་འདུག་ད་དེ་ཚོའི་སྐོར་དེ་དང་། དེ་ནས་ད་བརྗོད་པ་ཆ་ཚང་འདི་ངས་ཞུ་ཐུབ་ཀྱི་མ་རེད་དེ། བརྗོད་པ་ཆེན་པོ་བརྒྱད་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་དང་རྣམ་དབྱེ་བརྒྱད་དེ་བརྗོད་པ་ག་རེ་ག་རེ་ཡིན་མིན་གྱི་སྐོར་དེ་གནད་འགག་ཆེ་འདུག་དེ་ངས་དུས་ཚོད་བྱུང་ན་གཞུག་ལ་ཅིག་ཞུ་ཡ་ཡིན། རྩ་བའི་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ལ་དབྱེ་བ་མང་པོ་ཅིག་འདུག་ཤེས་ན་ཡང་ཕན་ཐོགས་སྐར་མ་ལྔ་མེད་མཁན་མང་པོ་ཞེ་དྲག་ཡོད་རེད། ཀྱེ་ཀྱེ་ཅིག་ལ་དབྱེ་བ་བདུན་ཡོད་རེད། དགུ་ཡོད་རེད། 10་ཡོད་རེད། 11་ཡོད་རེད་ཟེར་དེ་འདྲ་ཡོད་རེད་དེ། དེ་ཤེས་པ་ཡིན་ན་ཡང་བྱེད་ཡ་གང་ཡང་མེད་པ། ཕན་ཐོགས་གང་ཡང་མེད་པ། དེ་ཤེས་པའི་ཆེད་དུ་དུས་ཚོད་བཏང་སྟེ་འཕྲོ་བརླག་འདྲ་བོ་ཅིག་མེད་འགྲོ་བསམ་ས་དེ་འདྲ་ཡོད་རེད་བ། ད་ད་ལྟ་བརྗོད་པ་ཆེན་པོ་བརྒྱད་དེ་ཚོ་དེ་གཅིག་ཤེས་པ་ཡིན་ན་དེ་ཁྱད་པར་ཞེ་པོ་ཅིག་བཟོ་གི་འདུག་ད་ང་འདྲ་ཅིག་ལ་ཡིན་ན། འོ་དེ་གི་ཆ་ནས་ད་ངས་དུས་ཚོད་བྱུང་ན་རྗེས་ལ། དེ་ཚོའི་སྐོར་དེ་འབད་རྩོལ་ཅིག་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།